ལགས་སོ། ཨ་ནི། བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་གཟིགས་མཁན་དྲ་གྲོགས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཡོད། ད་ངས་ད་ནང་ཞོགས་ཀའི་རྣམ་པ་ཚོ་ལ་ཊེ་ལི་གྷ་རམ་ནང་ལ་ཨ་ནི་མ་ཟེར་བ་ནང་བཞིན་ད་ང་གཉིས་ཀྱི་ཁ་རྩང་རང་ད་ཌོ་ནལ་ཊམ་ཕུ་གི་ཁྲིམས་ཁང་གི་གནས་ཚུལ་དེ་སྐོར་ཁ་རྩང་ཆུ་ཚོད་5་པ་ལ་དེ་མ་ཐོན་ར། ཨ་ནི་ང་གཉིས་ཞོགས་པ་དུ་བ་བཟོ་གི་དྲན་སོང་། ཡིན་ནི་དུས་ཚོད་དེ་ཚོད་རོགས་མ་སོང་། ད་ཡིན་ནི་དེ་འདྲ་ཉིན་གུང་རྒྱུག་འདྲ་བོ་ཡིན་རེད་ཤག་རྣམ་པ་ཚོ་ཆེད་དུ་གང་མགྱོགས་མགྱོགས་བརྙན་ཞིག་བཟོ་དགོས་དྲན་སོང་། ད་དེ་སངས་རྒྱས་ཟེར་ན་སངས་རྒྱས་འདོད་མཁན་མ་རེད། ད་ཁ་རྩང་ལས་ཚར་ཡིན་ནི་ད། ཌོ་ནལ་ཊམ་ཕུ་ཁྲིམས་ཐོག་ནས་ཤོར་ག་འདྲས་སུ་ཤོར་ཡོད་མེད་འདི། ད་ཁོ་རང་གདམ་ཁ་ག་རེ་ཡོད་མེད། སྲིད་འཛིན་དབང་ཆ་མེད་དེ་འདྲའི་ཁ་ཤས་ཀྱི་སྐོར་ལ་རྣམ་པ་ཚོ་ལ་མ་འགྲེལ་བཤད་འདྲ་བོ་ཞིག་ཏོག་ཙམ་ཞིག་སོ་སོ་ཉིད་ཀྱི་ཞིབ་འཇུག་བྱས་པའི་གི་ད་རྒྱུ་གྲུབ་འབྲས་ཟེར་གི་རེད་བ། དེ་དེ་ཚོ་བཤད་དགོས་དྲན་སོང་རེད་བ། རེད་རེད། ཨ་ནི་ང་ཚོ་ད་ལྟའི་དེ་ནས་འགོ་བཙུགས་ར། ཁྱེད་རང་ལབ་པ་ནང་བཞིན། སྤྱི་ཟླ་5་པའི་ཚེས་30་གཟའ་ཕུར་བུ་ཆུ་ཚོད་5་པ་ད་དེ་མདང་དགོང་འགྲོ་ཆགས་ ཁ་རྩང་ར། ཨ་ནི་ད་ལྟ་ད་ཨ་རི་ད་ནིའུ་ཡོག་རྒྱལ་ས་ནིའུ་ཡོག་གི་ད་མེན་ཧེ་ཏན་ལབ་ར། རེད་རེད། མེན་ཧེ་ཏན་ལ་ད་ཨ་རི་ལ་དེ་ངས་དེ་ཚོ་ཧ་གོ་ར། དེ་ཨ་རི་གི་ད་ག་འདྲས་ལབ་ར། ཇ་སི་ཊིས་སི་སི་ཊེམ་ལབ་ར། ཁི་རི་མི་ནལ་སི་སི་ཊེམ། དེ་ག་འདྲས་ཀྱི་ཐག་གཅོད་ཀྱི་ཡོད་མེད། ད་ལྟ་མི་12་བདམས་དགོས་རེད་བ། མི་12་ད་ཇུ་རི་སི་སི་ཊེམ་ནང་ག་འདྲས་ལབ་ད། མི་མང་12་ཀྱིས་ཁོང་ཚོ་གིས་བདམས་བྱས་ཁོང་ཚོ་གིས་ད་ག་ལབ་ད། ད་ག་འདྲས་འགྲོ་ཉིན་མོ་ག་ཚོད་རེད། བདུན་ཕྲག་ག་ཚོད་འགྲོ་རེད་ད། ད་བདུན་ཕྲག་ཁ་རྩང་འགོ་བཙུགས་ཡས་དེ་ཕྱི་ཟླ་4་པའི་གི་ཏ་རིག་15་ལ་འགོ་བཙུགས་ར། ར། ཕྱི་ཟླ་4་པའི་གི་ཏ་རིག་15་འགོ་བཙུགས་ཏེ་ད་ལྟ་བར་དེ་ད་ཕྱི་ཟླ་5་པའི་གི་ཏ་རིག་30་བར་རེད་ད། རེད། ད་དེ་དྲན་གསོ་རེད་ད། ཁོང་ཚོའི་མི་12་ཀྱིས་ད་ཁོང་ཚོ་གི་གསང་བ་རང་རེད། ཁོང་ཚོའི་མི་མིང་དང་མི་སུ་སུ་ཡིན་མིན་དེ་ད་ག་ལབ་རེད། དགོས་པ་རྒྱུ་མཚན་མང་པོ་ཡོད་རེད་བ། ད་ཁོང་ཚོ་ད་ག་གི་ཊམ་དགའ་མཁན་དང་མ་དགའ་མཁན་ཁོང་ཚོ་གི་ག་ལབ་རེད། ད་ཧ་གོ་ན་ཉན་གི་རེད་བ། ད་ང་ཚོ་མི་སུ་ཡིན་མིན་ཧ་གོ་མ་རེད། ཡིན་ནའི་ཁོ་རང་ཚོ་12་ཀྱི་འགན་དེ་འཁྱེར་བྱས་ད་ཁྲིམས་རྩོད་པ་རྒྱག་མཁན་ད་ཊམ་གྱི་ཁྲིམས་རྩོད་པ་དང་ད་ལྟ་མངའ་སྡེ་ནིའུ་ཡོག་གཞུང་གི་ཁྲིམས་རྩོད་པ་ད་ཁོ་རང་ཚོ་གཉིས་ཁྲིམས་ཀྱི་རྩོད་པ་རྒྱག་བྱས་ད་མི་12་དེ་གིས་ད་ཊམ་ལ་ཉེས་ཆད་ཚང་མ་ག་འདྲས་ལབ་ད་གིལ་ཊི་རེད་ཤག་ ད་ཉེས་ཅན་པ་རེད་ཤག་ ཉེས་ཅན་པ་རེད་ཤག་འདི་དྲན་གསོ་ཞིག་བྱེད་ར། རེད། ཉེས་ཆད་ཕོག་ཡ་དེ་མང་ཆེ་ག་ཚོད་དུ་གྲངས་ཀ་34་རེད་ 34་འདུག་མང་ཆེ་ག་རེ་ལབ་ན་ག་རེ་དེ་བ་ད་དྲན་གསོ་རེད། ད་ང་ཚོ་བརྙན་ཐུང་སྔོན་ཅིག་བཟོས་ཚར་ར། སྔོན་ལ་ཅིག་བཟོས་རེད། ད་ན་ནིང་ལོ་དུ་བ་རེད། ན་ནིང་ལོ་རུ་བཟོས་རེད། འདི་སྐོར་ལ་བརྙན་ཐུང་གཉིས་བཟོས་རེད། རྣམ་པ་ཚོ་བྱས་ན་དེ་བརྙན་ཐུང་ད་ལྟ་ལེའུ་ལྔ་པ་དང་དྲུག་པ་ཡིན་ན་བཞི་པ་དང་ལྔ་པ་ཡིན་ན་ཅིག་ཡིན་དྲན་སོང་། བརྙན་ཐུང་གཉིས་བཟོས་པ་རེད་འདི་སྐོར། ད་གཙོ་བོ་འདི་ནང་ག་རེ་ཡོད་རེད། དེ་དུས་ད་རོབ་རོབ་དེ་ཞིག་རྒྱག་ར། ད་དེ་དུས་ག་རེ་བྱུང་ལབ་ན་2016་གི་སྤྱི་ཟླ་10་པའི་ཟླ་མཇུག་ལབ་ན། དེ་དུས་2016་གི་སྤྱི་ཟླ་11་ལ་སྲིད་འཛིན་ཊམ་ད་དེ་དུས་ཚར་དང་པོ་ལངས་ཐོབ་རེད་ད། ད་འདི་སྲིད་འཛིན་གྱི་འོས་བསྡུ་མ་སླེབས་གོང་ལ་ཨ་ནི་ཅིག་ད་མི་གཉིས་གསུམ་ཅིག་ཡོད་རེད། ད་སྲིད་འཛིན་དེ་དུས་ལས་ཐོག་སྲིད་འཛིན་ད་ཆགས་རྒྱུ་རེད། ཨ་ནི་མའི་ཀལ་ཀོ་ཧེན་ལབ་ཡ་ཅིག་རེད། ཨ་ཅག་ལགས་ཅིག་རེད། སི་ཊོར་མི་ཌེ་ནི་ཡལ་ཡོད་རེད། ཁོང་ཚོ་གསུམ་གྱིས་ད་གནས་ཚུལ་ཅིག་སྦས་ཡ་ཆེད་དུ་ཨ་ནི་འགྲོ་སོང་བཏང་རོ། འགྲོ་སོང་བཏང་སྟེ་འབུམ་གཅིག་དང་སུམ་ཅུ་འདི་ཨ་རི་ཌོ་ལར་འབུམ་གཅིག་དང་སུམ་ཅུ་འདི་ད་སྦས་གསང་བྱེད་ཡ་ཆེད་དུ། ད་ཊམ་གྱི་ཁ་ལོ་ལ་འདི་ཚོ་ངེད་ཀྱི་འབྲེལ་བ་ཁོ་རང་མེད། ཡིན་ནའི་ད་ཁ་སང་ཉེ་ཆར་གཟའ་ཕུར་བུ་ད་ག་རེ་ད་ཉེས་ཆད་ཕོག་ཡ་དེ་ག་རེ་སྟོན་ཐུབ་འདུག་ལབ་ན། ཊམ་གྱིས་ཁོ་རང་གི་ཁྲིམས་རྩོད་པ་ད་ཁོ་རང་ཚོ་གི་ད་ལས་ཀ་གཙང་མ་བཟོ་མཁན་མའི་ཀལ་ཀོ་ཧེན་གྱིས་ད་ཚོང་འབྲེལ་གྱི་ཡིག་ཆ་ནོར་བ་ཕྱིན་ནས་ཨ་ནི་ཁྲིམས་འགལ་ལས་ཀ་བྱས་ཤག་རེད། ད་འདི་ཚང་མ་ད་རྡོག་རྡོག་འདི་རེད། ད་ཁྲིམས་འགལ་ལས་ཀ་འདི་ད་ག་ལ་དངོས་གནས་རེད་ཤག་ཨ་ནི་གིལ་ཊི་ཆགས་རེད་བ། ད་ག་རེ་བྱུང་བ་ཡོད་རེད་ད། དེ་རེད། ད་ཁྱོད་ལ་ཡ་དེ་བཤད་འདུག་ཟེར་གི་མི་འདུག་དེ་ཡིན་ནས། གོ་ལས་སླ་པོ་བྱེད་རྒྱུ་ནི་སྨད་འཚོང་མ་དེ་ལ་པེ་ཤག་སྤྲད་ཡ་གི་དེ་རྙོག་དྲ་དེ་རེད་བ། བྱས་ཙང་། ཁོང་ཚོས་ཊམ་ལ་ན་པེ་ཤག་སྤྲད་ཡ་དེ་ཚོ་འབྲེལ་བ་མེད་ལབ་ཡ་འདྲ་བོ་ཅིག་ཡོད་ན། ད་ལྟ་གསལ་པོ་བཟོ་ཡ་ཅིག་མི་མང་ནས་གོ་ནོ་ག་ཐེངས་སོང་ན་ཁོང་ཚོ་གི་པེ་ཤག་སྤྲད་མེད་ལབ་གི་མི་འདུག་ཊམ་གི་ཚོགས་པ་ཡིན་ན་སྤྲད་ཡིན་ན་ལས་དེ་ཁྲིམས་འགལ་ཡིན་པ་དང་དེ་གི་ངོས་ལེན་བྱེད་རོགས་བྱེད་གི་མི་འདུག་སྤྲད་ཡིན་ཟེར་ནས་ཁྱོད་རང་ཚོ་གི་དེ། ད་ཁྲིམས་འགལ་ཡིན་པ་དེ་ངོས་ལེན་བྱེད་རོགས་བྱེད་གི་མི་འདུག་ད་ག་རེ་ལབ་རེད་ཟེར་ན། ཊམ་གི་དེ་སྨད་འཚོང་མ་དེ་2016་ལོ་ལ་དགུ་ཤུགས་སྐབས་སུ་ཁ་གནོན་ཡག་གི་ཆེད་དུ་འབུམ་གཅིག་དང་ཁྲི་གསུམ་ཞིག་སྤྲད་རེད་བ། དེ་ཌོ་ནལ་ཊམ་གི་དེ་སྐབས་སུ་ཁྲིམས་རྩོད་པའི་གི་སྤྲད། ཁྲིམས་རྩོད་པ་ལ་ཕར་ཨ་ནི་ཊམ་གི་གུན་གསབ་བྱས་པ་རེད། གུན་གསབ་བྱས་ད་ཁོང་ཚོ་གི་ད་ལྟ་དེ་གསལ་པོ་བཟོ་ནག་ཉེས་ཁྲིམས་འགལ་ག་རེ་རེད་ཟེར་གི་ཡོད་རེད་ཟེར་ན། དེ་གུན་གསབ་བྱེད་ཡག་གི་ཌོ་ནལ་ཊམ་གི་ཁྲིམས་རྩོད་པ་དེ་ལ་ཕར་སྤྲད་དུས་ཙམ་པ་ལ་ཌོ་ནལ་ཊམ་ཁོ་རང་ཅེག་གི་མགོ་ལ་ད་པེ་ཤག་བྲིས་དུས་མཚན་རྟགས་བྲིས་དུས་ཙམ་པ་ཌོ་ནལ་ཊམ་གི་དེ་ཁོ་རང་གི་ལི་གལ་ཕི་ཟེར་ནས་ཨ་ནི་ཁྲིམས་ཐོག་ནས་ཞབས་ཕྱི་བྱེད་ཡག་གི་ཕི་གླ་ཆ་ཡིན་ལབ་ཡོད་རེད་མ་གཏོགས་ཟེར་གྱི་པའི་སྨད་འཚོང་མའི་ཆེད་དུ་ཡིན་ལབ་ཡོད་མ་རེད། དེ་ངོ་མ་སྨད་འཚོང་མའི་ཆེད་དུ་རེད་འདུག་ད་དེ་བཟོ་དུས་ཙམ་པ་ལ་ ཨ་ནི་ནིའུ་ཡོག་གི་འོས་བསྡུ་གི་ཁྲིམས་དང་འབྲེལ་བའི་གི་ཐོག་ནས་དེ་ཁྲིམས་འགལ་རེད་ཤག་ཁོ་རང་གི་གཅིག་སྦས་གི་ཆེད་དུ་གཅིག་དང་ད་ཁྲིམས་འགལ་དེ་རེད་ལབ་གི་རེད། ད་གང་ལྟར་ཀྱང་ཁྲིམས་དེ་རེད། ཁ་རྩང་ད་ན་ནིང་ནས་དེ་གི་ཉེས་ཅན་དེ་ཌོ་ནལ་ཊམ་ཕུ་ལ་ཕོག་ན་ནིང་ང་ཚོ་དེ་སྐོར་བརྙན་བཟོ་དེ་ཕོག་རེད། ད་ད་ལོ་ཕྱི་ཟླ་4པའི་གི་ཏ་རིག་15ནས་བཟོ་ནས་ནི་ཁོ་ཚོ་གི་ད་ལྟ་ཇུ་རི་ལབ་ཡ་དེ་གདམ་ཡ་འགོ་བཙུགས་ར། རེད་རེད། ཇུ་རི་ལབ་ཡ་དེ་ད་ང་ཚོ་མི་12ར། གྱོད་གཞི་ཐག་གཅོད་ལྷན་ཚོགས་པ་ཟེར་ན་འགྲིག་གི་འདུག་ཨ་ལས། གྱོད་གཞི་ད་གྱོད་བཤད་མཁན་དེ་མི་མང་རེད་ད། ཨོ་མི་མང་ར། མི་མང་གི་ཁོང་ཚོ་ཡིན། མཚམས་མཚམས་ཡི་གེ་འདྲ་བོ་སླེབས་ཀྱི་འདུག་ང་ཚོ་ཇུ་རི་འདྲ་བོ། རེད་རེད། ད་ང་ཚོ་འདི་སྔོན་ལ་བརྙན་དེ་ཚོ་གཟིགས་པས་ན་ང་གཉིས་ཀ་ད་ལྟ་ཇུ་རི་དང་ཨ་ལས་གྷི་རན་ཌི་ཇུ་རི་སྐོར་ཆེ་བ་མང་པོ་ཞིག་འགྲེལ་བཤད་ཡོད་རེད། གང་ལྟར་ཀྱང་གྱོད་གཞི་ཐག་གཅོད་ལྷན་ཚོགས་དེ་མི་12དེ་གི་ད་ལྟ་ཕྱི་ཟླ་4པའི་གི་ཏ་རིག་15ནས་བཟོ་ད་ཁ་རྩང་ཕྱི་ཟླ་5པའི་གི་ཏ་རིག་30བར་དེ་ལ་ཨ་ནི་ཌོ་ནལ་ཊམ་ཕུ་ཁྲིམས་རྩོད་པའི་གི་རྩོད་གཅིག་བརྒྱབ། ཌོ་ནལ་ཊམ་ཕུ་ད་ཚུར་ཕྱོགས་མངའ་སྡེ་གི་ཁྲིམས་རྩོད་པའི་རྩོད་བརྒྱབ་ནས་གང་ལྟར་དེ་འདྲ་བཟོ་ནས་ཉི་མ་མང་པོ་ཞིག་ཡར་མར་རྩོད་བརྒྱབ་ཕར་ཚུར་རྩོད་བརྒྱབ། ཨ་ནི་དཔང་རྟགས་དཔང་མི་མི་དེ་ཚོ་སྐད་གཏོང་གང་ལྟར་ཀྱང་མཐའ་མའི་གི་གྲུབ་འབྲས་འདྲ་བོ་དེ་ད་ཁྱོད་རང་ཟེར་བ་ནང་བཞིན། དོན་ཚན་34དེ་ཆ་ཚང་ཌོ་ནལ་ཊམ་ཕུ་གི་ཁྲིམས་འགལ་བཟོ་བཞག་ཟེར། ད་ང་ཚོ་དབྱིན་ཇི་ནང་ཟེར་ན་ཁྲིམས་ཀྱི་ཚིག་འདྲ་བོ་ཟེར་ན་གིལ་ཊི་ལབ་གི་འདུག་གིལ་ཊི་རེད། གིལ་ཊི་ཀོན་ཝིག་ཊེཌ་ཆགས་བཞག་ཟེར། ཨ་ནི་དེ་ཆགས་ཡག་གོ་ད་ཁྲིམས་ཀྱི་ནང་ནས་སྤྱིར་བཏང་ཁོང་ཚོ་གི་ང་ཚོ་བོད་སྐད་ནང་ནས་ད་ཁྲིམས་འགལ་ཆེ་བ་དང་ཆུང་བ་འདྲ་བོ་ཉེས་ཆད་ཆེ་བ་དང་ཆུང་བ་འདྲ་བོ་ཟེར་ན་འགྲིག་གི་འདུག་ཁོང་ཚོ་མིས་ཌི་མི་ནར་དང་ཕེ་ལོ་ནི་ཟེར་གི་འདུག་ཕེ་ལོ་ནི་ཟེར་ན་ད་མཐོ་ག་འདྲ་བོ་རོ། ཌོ་ནལ་ཊམ་དེ་ད་ལྟ་མཐོ་ག་དེ་བྱས། ཕེ་ལོ་ནི་ལབ་ན་སྤྱིར་བཏང་ཅིག་ཚབས་ཆེ་ཞིང་ཡང་ལས་ཀ་རག་ཡ་དང་དེ་དཀའ་ངལ་མང་པོ་འཕྲད་ཀྱི་རེད་ཅིག་རེད་རེད་རེད། ད་མི་དཀྱུས་མ་ལ་ཕེ་ལོ་ནི་ལབ་ཡ་དེ་འདྲ་ཉེས་ཅན་པའི་ཆེ་ཡ་དེ་གི་ལོ་རྒྱུས་རང་བཞིན་ཡོད་པ་ཡིན་ན་སློབ་གྲྭ་འགྲོ་བ་ཡིན་ན་སི་ཀོ་ལར་ཤིབ་མ་རག་ཡ་དང་ལས་ཀ་མ་རག་ཡ་དང་འོ་སྒུལ་ཤུགས་བླུགས་མ་ཆོག་ཡ་ཁང་པ་རེན་ཊི་བྱེད་མ་ཐུབ་ཡ་ལམ་ཁ་མང་པོ་ཞིག་བཀག་འགྲོ། ཡིན་ན་ད་གང་ལྟར་དེ་འདྲ་ཞིག་རེད། དེ་འདི་ཙམ་པ་ད་ཁ་རྩང་ཐག་གཅོད་བྱས་ནས་དོན་ཚན་34པ་དེ་ཆ་ཚང་ཌོ་ནལ་ཊམ་ཕུ་ཁོ་རང་གི་ཁྲིམས་འགལ་བཟོ་བཞག་ཟེར། ད་གཅིག་འདིར་བ་ནོར་འཁྲུལ་བཟོ་ཚར་བཞག་ཟེར་གྲུབ་འབྲས་དེ་དེར་ད། ད་ཡིན་ནའི་ཨ་རི་ལ་ད་གཅིག་ཐོབ་དེ་མ་རེད་དེ་དེང་སང་ད་ཨ་རི་གི་འགྲོ་སྟངས་དེ་འདི་རེད། ད་ཇུ་རི་སིས་ཊེམ་དེ་ད་ལྟ་མི་12ཀྱི་དེ་ཐག་གཅོད་དེ་སྤྱི་མོས་ཀྱི་ཐག་གཅོད་དགོས་ད། རེད་རེད། སྤྱི་མོས། ད་མང་མོས་མ་རེད་ད། རེད་རེད། ད་མི་12ཆ་ཚང་གི་ད་མཐའ་གཅིག་ཏུ་ད་གནས་ཚུལ་ཆ་ཚང་ཧ་གོ་ཆེ་དོགས་འདྲི་བཅས་མེད་པའི་ཐོག་ནས་ད་ཊམ་གྱིས་ད་ཚོང་འབྲེལ་གྱི་ཡིག་ཆ་ནོར་བ་ལས་ཀ་བྱས་བཞག་ལབ་ནས་ད་སྤྱི་མོས་ཀྱི་ཐག་གཅོད་ཐུབ་ད། དེ་ག་རང་རེད། དེ་ཟེར་རེད་ལ་ངས་གི། ཡིན་ནའི་འོ་དེ་དུས་ཚོད་མང་པོ་འགོར་མི་འདུག་བ། དེ་ཉི་མ་མཐའ་མ་དེ་ཚར་བ་དང་ཆུ་ཚོད་1-2ནང་ཁོང་ཚོས་ཐག་ཆོད་ཐུབ་འདུག་རེད་རེད། ད་དེ་དེ་རེད། ཡིན་ནའི་ཁྱོད་རང་ཟེར་ཡ་དེ་རེད། ད་ལྟ་ཨ་རི་གི་ཁྲིམས་ནང་འགྲོ་སྟངས་བཟོ་གི་རེད་ལ། ཡ། ཕར་ཕྱོགས་ཁྲིམས་ཁུར་གི་ཉན་དེ་མངའ་སྡེ་རེད་བ། བྱས་ཙང་། མངའ་སྡེ་གི་ཐོག་ནས་ད་དབྱིན་ཇི་སྐད་ནང་ནས་མར་བོད་སྐད་ནང་བསྒྱུར་བྱ་བ་ཡིན་ན་ག་རེ་ལབ་གི་འདུག་ཟེར་ག་རེ་ལབ་གི་རེད་ཟེར་ན། ད་ང་ཚོ་དབྱིན་ཇི་གི་beyond reasonable doubt ཟེར་ན་ད། བྱས་ཙང་། དོགས་པ་གཅིག་ཀྱང་མེད་པ་བྱས། དོགས་པ་སྤུ་ཙམ་ཡང་མེད་པ་ཡ། དོགས་པ་སྤུ་ཙམ་ཡང་མེད་པ་ཡ། ཨ་ནི་དཔང་རྟགས་བཟོ་གི་རེད། ད་གང་ལྟར་མངའ་སྡེ་གི་དེ་བཟོ་བའི་ཐོག་ནས་ད་ལྟ་ད་གྱོད་གཞི་ཐག་གཅོད་བྱེད་མཁན་མི་སྣ་12དེ་གི་ག་རེ་ལབ་གི་རེད་ཟེར་ན་རྡོག་རྡོག་མངའ་སྡེ་གི་སྐད་ཆ་བཤད་ཡོད་རྒྱུ་དེ་ཚོ་ནང་ན་ཨ་ནི་ཁུངས་སྐྱེལ་ར་སྤྲོད་དཔང་རྟགས་ཆ་ཚང་འདུག་དེ་ཚོ་ལྟ་ནས་དོགས་པ་སྤུ་ཙམ་ཡང་མེད་པའི་ཐོག་ནས་ཨ་ནི་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕུ་གི་དོན་ཚན་34དེ་ཁྲིམས་འགལ་བཟོ་བཞག་ཟེར། ཉེས་ཅན་པ་རེད་བཞག་ཟེར། ད་ཁོ་རང་ལོ་རྒྱུས་ནང་ཉེས་ཅན་པའི་གི་ད་ཁྲིམས་ཐོག་ནས་ག་འདྲ་ཤོར་རེད། སྐད་ཆ་ཡར་མར་ག་རེ་བཤད་ན་མ་བཤད་ན་ཁྲིམས་ཐོག་ནས་ཤོར་རེད། འོ་ད་དེ་རེད། ད་དགོངས་པ་ད་ལྟ་བདུན་ཕྲག་གཅིག་གཉིས་ནང་ད་ཁོ་རང་ད་ལྟ་འདི་ཕྱི་ཟླ་7པའི་ཏ་རིག་ཚེས་11རེད་བ། འོ་དེ་ལ་ད་འདི་རེད་ད། ད་ཨིན་བོད་སྐད་ནང་ག་འདྲ་ལབ་ད་སེན་ཊེན་སིང་ད་ཉེས་ཆད་ཁྲིམས་ཐག་བཅད། བཙོན་ཁང་ནང་ལོ་ག་ཚོད་བསྡད་འོ། རེད། རེད་རེད། ད་ཁ་རྩང་ལ་ད་ཁྲིམས་ཁང་ནས་ཁོང་ཚོ་གི་ཐག་ག་རེ་བཅད་པ་རེད་ཟེར་ན། ཚང་མ་ཉེས་ཅན་རེད་བཞག་ཌོ་ནལ་ཊམ་ཕུ་ཁྲིམས་ཐོག་ནས་ཤོར་རེད་ཟེར་དེ་ལ། བྱས་ཙང་། ད་ཕྱི་ཟླ་7པའི་གི་ཏ་རིག་11ལ་ཁྲིམས་དཔོན་གི་ད་དེ་ཁོ་ཁྲིམས་དེ་ཆ་ཚང་ཌོ་ནལ་ཊམ་ཕུ་ཤོར་རེད། ཁྲིམས་འགལ་བཟོ་བཞག་ད་ཉེས་ཆད་ག་འདྲས་ཞིག་བཅད་དགོས་འདུག་ཟེར་ཏེ། ད་ཉེས་ཆད་དེ་བཙོན་ཁང་ནང་ལ་མི་དཀྱུས་མ་ནང་བཞིན་བཙུགས་སྲིད་གི་རེད། དཔལ་འབྱོར་གི་ཐོག་ནས་ཉེས་ཆད་བཅད་སྲིད་གི་འདུག་ཨ་ནི་ད་ལྟ་ད་ནང་ལ་ཁང་པ་ནང་ལ་རྩིས་བཞག་བཞག་ཡ་དང་དེ་འདྲས་བྱེད་སྲིད་གི་འདུག་ཡང་མངའ་སྡེ་ཕར་ཚུར་ཏིག་ཏིག་ཙམ་འགྲོ་ཆོག་ས་མཚམས་འདི་ལས་ཕར་འགྲོ་མི་ཆོག་འདི་ལས་ཚུར་ཡོང་མི་ཆོག་ཟེར། ཨ་ནི་བདུན་ཕྲག་རྟག་པར་རེ་ཞིག་ཉེན་རྟོག་པ་ལ་ཡང་ང་ས་ཆ་འདི་འདི་ཡོད་ཟེར་ཡར་ལབ་དགོས་དེ་འདྲའི་ཉེས་ཆད་འདྲ་མི་འདྲ་བཅད་ཆོག་གི་འདུག་ད་འདི་དེ་ཚོ་ཉེས་ཆད་དེ་ཚོ་ཚང་མ་ག་འདྲ་ཞིག་བཅད་གི་ཡོད་མེད་དེ་ཁྲིམས་དཔོན་རང་གི་དབང་གི་ཐོག་ནས་ཁོ་རང་གི་རང་མོས་དབང་གི་ཐག་གཅོད་བྱེད་ཆོག་གི་རེད། ད་རྩོད་པ་ལ་ནས་ད་དེ་དེ་ལ་བགྲོ་གླེང་མང་པོ་འགྲོ་གི་འདུག་བ། ད་ཉུང་མཐའ་ལ་ལོ་1ད་ཉེས་ཆད་ལ་དཔག་པའི་འགྲོ་སྟངས་བྱས་ན། ལོ་1ཉུང་མཐའ་ལོ་1མིན་ན་ལོ་4ལས་མང་བཙོན་ཁང་ནང་བཏང་མི་འདུག་བཏང་མི་འདུག་ཡིན་ནའི་ཁྱེད་རང་ལབ་རྒྱུ་འགྲོ་རེད། ད་འདི་སྤྱིར་བཏང་ད་སྐད་ཆ་ཁྱེད་ཚོ་རུ་མེད་པ་ཡིན་ནའི་ག་འདི་ཡིན་ནའི་ད་མི་བསད་གཏུབ་ནི་བྱེད་ཡོད་མ་རེད། ད་འདི་white collar crime ལབ་ཀྱི་འདུག་བ། ད་འདི་ད་ཁ་ལོ་ཚོང་འབྲེལ་གྱི་ཐོག་ནས་ད་ཁྲིམས་འགལ་ལས་ཀ་བྱེད་དུས་ཁྱེད་རང་ལབ་རྒྱུ་འགྲོ་ཕལ་ཆེར་ད་ཁྲིམས་དཔོན་རག་ལས་ར། རེད་རེད། གཅིག་བྱས་ན་ཁོ་རང་ད་ལྟ་ ནས་house arrest ད་ནང་ལ་བསྡད་ཀྱི་ག་ལབ་རེད། ད་བཙོན་ཁང་འདྲ་ག་རེ་ལབ་ད། དེ་ག་འདྲ་ལབ་ད་དམ་དྲག་རེད་དེ་ཡིན་ནའི་བཙོན་ཁང་ནང་མ་འགྲོ་བ་བྱས་ནང་ལ་བསྡད་ནས་ཨ་ནི་ཅིག་ཉེས་པ་ཕོག་ཡ་ཅིག་ཡོད་རེད། ད་དེ་ག་རེ་འབྲེལ་བ་ཡོད་ལབ་ན་ད་ཁོ་རང་ད་ལྟ་འོས་བསྡུ་ལངས་བསྡད་ཡོད་རེད་བ། གལ་སྲིད་བཙོན་ཁང་ནང་འགྲོ་ན་ནི་ཁོ་རང་བཙོན་ཁང་ནང་ལོགས་ནས་ཨ་ནི་འོས་བསྡུ་གི་ད་ཁྱབ་བསྒྲགས་བྱེད་དགོས་རེད་བ། གལ་སྲིད་house arrest བྱས་ན་at least ཁྱོད་རང་ལ་ཡོད་འགྲོ་ད་ད་ག་ལབ་རེད། Permission ལབ་རེད། ད་ཅིག་བཀའ་འཁྲོལ་ཡོད་པའི་ཐོག་ནས་ཨོ་ང་སང་ཉིན་ཝི་སི་ཀོན་སིན་འགྲོ་ཡིན། སང་ཉིན་མི་ཤི་གན་འགྲོ་ཡིན། ང་འོས་བསྡུ་ཆེད་དུ་འགྲོ་ཡིན་ལབ། ད་འདི་ད་ཚང་མ་ཧ་གོ་མི་འདུག་བ། ད་ཉེས་ཆད་གང་ག་ག་ཕོག་གི་ཁ་ལོ་འདི་ཁ་ལོ་ད་sentencing ལབ། ད་དེ་རེད། རྩ་བའི་གི་ཁྱོད་རང་ཟེར་བ་ནང་བཞིན་ཁྲིམས་ཁོང་ཚོ་ཉེས་ཆད་སྤྲད་དུས་ཙམ་པ་ཁྲིམས་དཔོན་དེ་ཚོ་ཚོགས་པ་གི་ག་རེ་ལུགས་སྲོལ་ཁོང་ཚོ་དང་པོ་ག་རེ་ལྟ་གི་རེད་ཟེར་ན། ཁྲིམས་ཐག་ད་ཤུགས་ཆེན་པོ་ག་ཚོད་བཅད་ཡོད་ན་ཁོང་ཚོ་ཉུང་ཤོས་ལ་ལོ་1་བྱས། I mean ལོ་1་དང་བཞི་བར་རེད་འདུག་མང་ཤོས་དེ་ལོ་4་རེད་འདུག་ད་ད་ལྟ་ཁྲིམས་ཐོག་ནས་མཁས་དབང་དེ་ཚང་མ་ལབ་གི་འདུག་བཙོན་ཁང་ནང་དུ་ཁོ་ཕལ་ཆེར་ཉི་མ་གཅིག་འགྲོ་གི་བྱེད་གི་མ་རེད། ད་དེ་གསལ་བོ་འདྲ་བོ་རེད། དེར་ཁོང་ཚོ་ཚང་མས་གི་ག་རེ་ལྟ་གི་འདུག་ཟེར་ན། ད་ལྟ་བར་དུ་མི་གང་ཟག་དེ་གི་ཁྲིམས་འགལ་བྱེད་མྱོང་འདུག་མི་འདུག་ཉེས་ཅན་པའི་ཁྲིམས་འགལ། ཨ་ནི་ཌོ་ནལ་ཊམ་གྱིས་བྱས་ཡོད་མ་རེད་བ། དེ་ཁོ་རང་ཡག་པའི་ཕྱོགས་ནས་ར། དེ་འདྲའི་ད་ལྟ་བར་དུ་ཉེས་ཅན་པའི་གི་record ཟེར་ན་ལོ་རྒྱུས་མང་པོ་ཡིན་ན་ཡོད་དུས་ག་འདུག་དེ་འདྲའི་ཌོ་ནལ་ཊམ་གྱིས་བྱས་མྱོང་ཡོད་མ་རེད། དོན་ཚན་དང་པོ་དེ་དེ་རེད། དོན་ཚན་གཉིས་པ་དེ་ཁོ་ད་ལྟ་ཁྲིམས་འགལ་བཟོ་ཡོད་རེད་དེ། ཁྲིམས་འགལ་བྱེད་ཡས་དེ་དྲག་པོའི་གི་ཁྲིམས་འགལ་པ་མ་རེད་བ། མི་བསད་པ་མེ་མདའ་བརྒྱབ་པ་དེ་འདྲའི་གི་ཁྲིམས་འགལ་མ་རེད་བ། དེ་འདྲའི་ཡིན་པ་ཡིན་ན་ཡང་མང་ག་ཡོད་ར། དྲག་པོའི་གི་ཁྲིམས་འགལ་དེ་མ་རེད། དེ་གི་ཁོ་རང་ཕྱོགས་ནས་ཡག་ག་ཅིག་ཡོད་རེད། ཨ་ནི་གཉིས་པའི་ཆ་ནས་ད་ལྟ་གང་ལ་ཟེར་བ་ནང་བཞིན་ཁྲིམས་རྩ་བའི་གི་དབྱེ་བ་མ་འདྲ་བ་གཉིས་ཆེ་བ་དང་ཆུང་བ་བྱས། ཁོ་གི་དེ་ད་ལྟ་ཉེས་ཅན་ཚ་ག་དེ་བྱས། ཡིན་ནའི་ཉེས་ཅན་ཚ་ག་ནང་ནས་ཁོ་དེ་དམའ་ཤོས་འདྲ་བོ་རེད། ཉེས་ཅན་ཚ་ག་ནང་ནས་དམའ་ཤོས་ནང་ཁོང་ཚོ་class A དང་E ཟེར་ཡོད་རེད། ད་ལྟ་དེ་ཌོ་ནལ་ཊམ་གི་དེ་white collar crime དེ་class E དེ་ཆགས་བསྡད་ཀྱི་རེད། ཨོ་རྩ་བའི་གི་ཁོ་གི་དེ་ཉེས་ཅན་དེ་ཆེ་ཡིན་པ་གོ་རང་ལ་ཆེ་ནང་ནས་དོན་ཚན་འདྲ་བོ་འགྲིག་གི་རེད། ཆུང་བ་དེ་བྱས་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ལྟ་ཁྲིམས་ཀྱི་ཐོག་ནས་མཁས་དབང་དང་ཚང་མས་གི་ག་རེ་ལབ་ཀྱི་འདུག་ཟེར་ན། དེ་འདྲའི་བཟོ་འོང་གནས་སྟངས་ཚང་མ་ལྟ་གི་དུས་ཙམ་པ་ལ་བཙོན་ཁང་ནང་ལ་100%ནས་90%ཁོ་བཙོན་ཁང་ནང་འགྲོ་གི་མ་རེད། ཨ་ནི་ད་ཉེས་ཆད་དེ་ག་འདྲས་ཞིག་ཕོག་སྲིད་ཀྱི་རེད་ཟེར་ཡ་ལ་ཚེ་ཕར་ལྗོངས་ཀྱི་ལྟ་དང་ལོ་རྒྱུས་དང་ཆ་ཚང་ལྟ་བ་ཡིན་ན། མེད་ན་པེ་ཤག་ཕོན་ཆེན་པོ་ཞིག་ཆད་པ་སྤྲད་དགོས་ལབ་ཀྱི་རེད། མེད་ན་ཁྱོད་རང་ལབ་པ་ནང་བཞིན་ནང་ལ་བསྡད་ནས་ད་ཁོ་རང་ནང་ལ་ཕ་ལོ་རི་ཌ་བསྡད་ཀྱི་ན་འདྲ་ནིའུ་ཡོག་བསྡད་ཀྱི་ན་ཁོ་རང་གི་གདམ་ཁ་བསྐོ་བྱས་ནས་དེ་འདྲས་ཞིག་ལ་ཟླ་བ་6ལ་ནང་ལ་བསྡད་དགོས་ཟེར་ཡ་འདྲ་བོ། ཟླ་བ་5བསྡད་དགོས་ཟེར། ལོ་1བསྡད་དགོས་ཟེར་དེ་འདྲས་བཟོ་སྲིད་པ་རེད། གསུམ་པ་དེ། མངའ་སྡེ་ཁ་ཤས་ཅིག་ལ་ཁྱོད་རང་འགྲོ་ཆོག་ཟེར། དེ་མ་གཞི་གཞན་དག་འགྲོ་མི་ཆོག་ཟེར། ཨ་ནི་མངའ་སྡེ་འགྲོ་དུས་ཙམ་པ་ཁྱོད་རང་ལ་ཡ་དེ་རིང་ང་ཝིས་ཀོན་སིན་འགྲོ་གི་ཟེར་ན་ཡ་གཞུང་ལ་སྙན་སེང་བྱས་ནས་ང་ཝིས་ཀོན་སིན་ཅིག་འགྲོ་གི་གདའ་ཟེར། ད་ཚར་སོང་ན་ང་ཚར་སོང་གདའ་ཟེར། དེ་འདྲའི་བཟོ་ཡ་གི་ཉེས་ཅན་ད་ལྟ་དབྱིན་ཇིའི་ནང་ནས་ཟེར་ན་probation འདྲ་བོ་ཟེར་གི་འདུག་ཨོ་དེ་འདྲའི་གི་ད་ཉེས་པ་ཟེར་གི་ན་ད་ཁོ་ཉེས་ཆད་དེ་འདྲའི་འདྲ་བོ་ཞིག་ད་མ་འདྲ་བ་དེ་འདྲའི་དེ་འདྲའི་ཕོག་སྲིད་གི་རེད། ཡིན་ནའི་བཙོན་ཁང་ནང་ཕལ་ཆེར་འགྲོ་གི་བྱེད་གི་མ་རེད། ད་དེ་རེད་སྐད་ཆ། ད་གཅིག་དེ་རེད་ཟེར། ད་འོས་བསྡུ་དང་འབྲེལ་བའི་ད་དཔེ་ཐད་ཀར་ཐུག་གི་འདུག་བ། ད་ཕྱི་ཟླ་7པའི་ཚེས་11ལ་ད་ལྟ་ད་sentencing ལ་ད་ཉེས་ཆད་ལོ་ག་ཚོད་ཁ་ལ་བཙོན་ཁང་ནང་འགྲོ་ཡ་དེ་དེ་ཚོ་ཐག་ཆོད་ར་ཁྲིམས་ཀྱི། རེད། ད་ཚེས་15ལ་ད་སྤྱི་མཐུན་ཚོགས་པའི་གི་ད་Republican ཚོགས་ཆེན་ཆེ་ཤོས་དེ་ཝི་སི་ཀོན་སིན་ཚོགས་ཀྱི་ཡོད་རེད་ད། རེད། ད་ཁོ་ཚོས་ཀྱི་ད་ལྟ་Donald Trump གི་ཁྲིམས་རྩོད་པའི་གི་རེ་བ་ལ་ག་རེ་འདུག་ལབ་ན། ཨོ་ཁེ། ང་ཚོས་ཀྱི་ཕར་འགྱངས་བྱེད་ཐུབ་རེད། ད་ཅིག་དུས་ཚོད་ཅིག་བཟོས་ཡོད་རེད་བ། ད་ལྟ་སྤྱི་ཟླ་7པའི་ཚེས་11ད་ལྟ་sentencing གི་དུས་ཚོད་དེ་15གི་གཞུག་ལ་བྱེད་ཐུབ་ན་ལེགས་འདུག་ད་འདི་གཅིག་བྱས། ད་གཉིས་པ་དེ་ག་རེ་ལབ་ན། ད་བཙོན་ཁང་ནང་ལོགས་ལ་ད་འདི་རྩོད་པ་དེ་འགྲོ་ཡ་ད་མུ་མཐུད་འགྲོ་ར། ད་appeal ལབ་ར། ད་བོད་སྐད་ནང་ག་རེ་ལབ་ད། དེ་ད་དེ་ཁ་ལོ་ད་ཡང་བསྐྱར་བསྐྱར་དུ་ཅིག་ཞིབ་འཇུག་འགྲོ་ཅིག་ བསྐྱར་དུ་ལྟ་རོགས་བྱས། ད་ཨང་དེ་རེད་འདུག་འདུག་appeal ལབ་ན། ད་འོ་དེ་ད་དུས་ཚོད་ད་ལྟ་མང་པོ་ལ་ལབ་འདུག་ད་ལྟ་ཁྲིམས་ཁང་བྱས་དེ་གི་གྲུབ་འབྲས་དེ་བདེན་པ་གྲུབ་ས་མ་རེད། ཡག་པོ་ཆགས་མ་སོང་། དྲང་བདེན་དྲང་པོ་ཡག་པོ་བྱུང་མ་སོང་། ད་ཁྲིམས་ཁང་དེ་ལས་མཐོ་ག་ལ་བསྐྱར་དུ་ལ་ང་ཁྲིམས་དེ་གི་སྐོར་ལྟ་རོགས་བྱོས། དཔེ་ཆ་བཞག་ན་ཁ་ལོ་ར་ཌོ་གི་སྔོན་མ་ཌོ་ནལ་ཊམ་པ་འོས་ཤོག་ནང་ལ་བླུགས་མི་ཆོག་ཡ་བཟོ། ཨ་ནི་Supreme Court ཁྲིམས་ཁང་མཐོ་ཤོས་འདྲ་Supreme Court གི་turnover བྱས་ནས་འགྲིག་མི་འདུག་ཟེར། མངའ་སྡེ་རང་གི་ནོར་འཁྲུལ་བྱས་ཤག་ལབ་སོང་། དེ་ནང་བཞིན་བཟོ་ད་ལྟ་appeal དེ་དེ་ལབ་ཡོད་ད། ད་འོ་དེ་ད་ལྟ་སྐད་ཆ་ལ་ནས་བགྲོ་གླེང་ཆེན་པོ་གཅིག་འདི་ནང་འགྲོ་གི་འདུག་ད་ཁ་ཤས་ག་ལབ་འདུག་ལབ་ན། སྤྱི་ཟླ་7པའི་གི་ཚེས་11ད་ལྟ་sentence དེ་ཕར་བཞག་ད་ལྟ་appeal བྱས་དེ་གི་ད་དུས་ཚོད་མང་པོ་འགྱངས། ཨ་ནི་འོས་བསྡུ་མ་སླེབས་གོང་ལ་ཨ་ནི་འདི་ད་འདོད་འགྲོ་གི་རེད། འོས་བསྡུ་ཐོབ་དུས་འདི་ཚང་མ་ཁ་ལ་སངས་འགྲོ་གི་རེད་ལབ་ཀྱི་འདུག་ཡང་ཁ་ཤས་འོ་དེ་ནོར་གོ་མ་རེད། ཨ་ལེ་ད་སྐད་ཆ་གཅིག་འདི་རེད། ཁྱོད་ལབ་ཡ་དེ་འདུག་ཟེར་བ། appeal ལབ་ན་ད་ཌོ་ནལ་ཊམ་པ་གི་ད་appeal ལབ་ཡ་དེ་བྱས་ཏེ། འགྱངས་འགྱངས་བྱས། གལ་ཏེ་100%ནས་100ཡིན་པ་བྱས། ཁོང་ཚོ་གི་ཌོ་ནལ་ཊམ་ཕུ་དང་ཁོང་ཚོ་ག་ལ་འགྲོ་ཟེར་ན། ད་ལྟ་ནིའུ་ཡོག་གི་ཁ་རྩང་ནིའུ་ཡོག་གི་ཁྲིམས་ཁང་གི་ཁྲི་ཐོག་བཅད་བཞག་རྒྱུ་དེ་དྲང་པོ་བདེན་པ་ཆགས་མ་སོང་། ད་དེ་ལས་ཁྲིམས་ཁང་མཐོ་བ་ཞིག་ལ་ང་ཚོ་གི་ཁེ་སི་ཞིབ་འཇུག་དེ་གྱོད་གཞི་དེ་མགོ་ནས་ལྟ་རོགས་བྱོས་ཟེར། ང་ཚོ་དྲང་པོ་བདེན་པ་ཆགས་མ་སོང་ཟེར། ད་དེ་གི་དུས་ཚོད་དེ་ཞེ་པོ་འགྱངས་འགྲོ་གི་རེད་བ། དུས་ཚོད་ཟླ་བ་6འགོར་སྲིད་པ་རེད། ལོ་གཅིག་འགོར་སྲིད་པ་རེད། དེ་འདྲའི་ཞིག་འགོར་སོང་ན། ལོ་གཅིག་ཙམ་འགོར་སོང་ན་ཕྱི་ཟླ་11ནང་ལ་ཁོ་སྲིད་འཛིན་ཐོབ་དང་ཤོར་གི་དབྱེ་བ་སླེབས་གི་ར། ཐོབ་སྲིད་རེད། ཤོར་སྲིད་རེད། དེ་གི་དུས་ཚོད་ཕར་འགྱངས་བྱེད་དུས་ཙམ་པ་དེའི་བར་ལ་ཁོ་སྲིད་འཛིན་ཐོབ་སྲིད་གི་རེད་ལབ་ཡ་དེ་རེད་བ། ཡང་ཁ་ཤས་ལབ་འདུག་ཁ་ཤས་ཀྱིས་ག་རེ་ཆ་ཚང་མགོ་ཚོས་ཀྱི་ཡོད་ན་གང་ཞིག་ཡིན་ནའི་སྲིད་འཛིན་གལ་སྲིད་ཁ་ཤས་བདེན་པ་རེད། གལ་སྲིད་ཨ་རིའི་སྲིད་འཛིན་ཆགས་པ་ཡིན་ན། སོ་སོ་གིས་ད་འདི་དོ་པར་ཌན་བྱས་དོ། ད་སོ་སོ་རོགས་པ་བྱས་ནས་སོ་སོ་གི་ཁ་ལ་དབང་ཆ་ཆ་ཚང་བྱས་དོ། དེ་མི་གཅིག་གིས་ད་འདི་ཁ་ལ་རེད། དེ་ཉེས་ཆད་ཕོག་རྒྱུ་དེ་གཙང་མ་བཟོས་དོ། རེད་རེད་རེད། ད་ཁ་ཤས་ཁ་ལ་ན་གལ་སྲིད་སྲིད་འཛིན་ཊམ་སྲིད་འཛིན་ཐོབ་པ་ཡིན་ན། ཁོ་རང་འདི་ད་ཉེས་ཆད་ཕོག་རྒྱུ་དེ་གཙང་མ་བཟོས་ཡོད་རེད། ཡིན་ནའི་བཟོས་ཆོག་གི་མ་རེད་བ། ཆོག་གི་མ། ག་ཟེར་ན་ཁ་ཅིག་ན་འདི་ད་ལྟ་འདི་ཉེས་ཆད་ཕོག་རྒྱུ་འདི་མངའ་སྡེ་གཞུང་གི་རེད་བ། རེད། ད་གལ་ཏེ་སོ་སོ་ཚོ་ཉེས་ཆད་གཙང་མ་བཟོ་ཡ་དེ་ཡིན་གཅིག་མིན་གཅིག་དབུས་ཁ་ལོ་ཕེ་ཌ་རལ་དགོས་རེད་བ། རེད། ད་རུང་ད་འོ་དེ་གཅིག་བྱས། ད་ གལ་སྲིད་ཌོ་ནལ་ཊམ་ཕུ་གི་ད་ལྟ་ཉེས་ཅན་པ་ཞིག་འདུག་བ། ཁྱོད་རང་ལ་ཡ་དེར་མི་ཁ་ཤས་ཀྱིས་ཁོ་རང་ཉེས་ཅན་གི་ཁོ་རང་སྲིད་འཛིན་ཐོབ་སོང་ན་ཁོ་རང་ཉེས་ཅན་པ་དེ་བསད་བཞག་གི་རེད། ཁོ་སྲིད་འཛིན་རེད་ལབ་གི་འདུག་སྲིད་འཛིན་བསད་ཆོག་གི་དེ་ནི་ད་ལྟ་དེ་ཁོ་བསད་ཆོག་གི་མ་རེད། གང་ཡིན་ཟེར་ན་ཁྲིམས་དེ་ཁོ་མངའ་སྡེ་གི་ཁྲིམས་ནས་ཁོ་ཉེས་ཅན་པ་ཆགས་རྒྱུ་རེད་མ་གཏོགས་ཨ་རིའི་གཞུང་གི་ཕེ་ཌ་རལ་ཁྲིམས་ཆགས་རྒྱུ་མ་རེད། ད་ལྟ་དེ་ཁྲིམས་དེ་ཁོ་གི་རེ་ཀོཌ་ཟེར་གི་ན་ལོ་རྒྱུས་དེ་གཙང་མ་བཟོ་ཐུབ་མཁན་མི་གཅིག་རང་གཅིག་ཡོད་རེད། དེ་སུ་རེད། ནིའུ་ཡོག་གི་ག་ཝར་ནར། ད་ལྟ་ཁེ་ཐི་ལ་བུད་མེད་ཅིག་ཡོད། ཨོ་ཧོ། མོ་རེད། ཡིན་ན་མོ་རང་གི་ནི་དེ་ནང་ཡོད་བྱེད་སྲིད་ཡོད་མ་རེད། དེ་མ་ཤེས་མ་ཡོད་མ་རེད། བྱས་ཙང་ཁོ་རང་རང་བྱེད་ཆོག་གི་ཡོད་མ་རེད། གང་ཡིན་ཟེར་ན་ད་ལྟ་དེ་མངའ་སྡེ་གི་ཁྲིམས་རེད། ཨ་རིའི་གཞུང་ཁྲིམས་མ་རེད། དེ་གཙང་མ་ཤེས་བྱས། ད་བརྒྱ་བཤད་ན་སྟོང་བཤད་ན་རོ། ད་དེ་ཡང་གནས་ཚུལ་བགྲོ་གླེང་ཐུག་ས་གཅིག་ག་རེ་རེད་ན་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གི་དམག་དེ་རེད་རོ། རེད་རེད། ད་ཁ་ཤས་ལབ་ན་ད་ལྟ་ཁྱོད་རང་ང་ཚོ་ཚང་མ་འགྲེལ་བཤད་རྒྱག་སོང་། ད་ལྟ་དམངས་གཙོ་ཚོགས་པ་གི་ད་ག་འདི་ལབ་རེད། ད་ཁོང་ཚོ་ད་ཁ་ལ་དགའ་བསྡད་ཡོད་རེད་བ། ད་ཁོ་རང་ཚོ་དགོས་ཡ་དེ་རག་ཡོད་རེད། སྤྱི་མཐུན་ཚོགས་པ་དེ་ཚོ་བསམ་བཏང་ན་ད་ད་དུང་ཁོང་ཚོ་ཚང་མས་ཀྱི་ད་མཐའ་གཅིག་ཏུ་འདི་ལ་ངོ་རྒོལ་ཡོད་སྲིད། དྲང་པོ་བཅས་བྱེད་མ་སོང་ལབ་ཀྱི་འདུག་རེད་རེད་རེད། འདི་མ་ད་དེ་ད་ཡིན་པ་རེད། ཌོ་ནལ་ཊམ་འདི་གོ་སྐབས་དེ་འཇུས་བྱས་ས་ཡ་34ཁོ་རང་ཚོ་ལབ་ཀྱི་འདུག་ད་ས་ཡ་35དེ་དངུལ་བསྡུ་རུབ་བྱེད་འདུག་ད་ལྟ་འོས་བསྡུ་བྱས་འདུག་ད་འདི་སྐོར་ལ་སྐད་བཤད་འོ་འདུག་ད་ལྟ་མངའ་སྡེ་གཞུང་གི་ནིའུ་ཡོག་མངའ་སྡེ་གཞུང་གི་ད་ལྟ་ཁྲིམས་རྩོད་པ་འགན་འཁྱེར་མཁན་དེ་ཨེལ་ཝིན་བྷྲེག་རེད། རེད། ད་ཁོ་རང་ད་ཧི་རོ་ལབ་ནས་ད་སོ་སོ་ལྟ་སྟངས་རེད། ད་ཁོ་རང་ད་ཅིག་གྲུབ་འབྲས་ཆེན་པོ་ཞིག་ཐོན་རེད། ད་ཕལ་ཆེར་ཁོ་རང་ཨ་རིའི་གཞུང་གི་ཁྲིམས་རྩོད་པ་ཐེངས་མ་དང་པོ་ཡིན་གྱི། ད་སྲིད་འཛིན་ཅིག་ད་ཉེས་ཆད་ཕོག་ནས་ད་སག་སེ་སི་ཕུལ་ལབ་རེད། ད་གྲུབ་འབྲས་ཐོན་ཐུབ་པ་ཅིག་རེད། ཡིན་ནའི་སྔོན་མ་ང་ཚོའི་སྐད་ཆའི་སྔོན་གྱི་བརྙན་ཐུང་དེ་གཟིགས་ཡོད་ན་ད་མི་མང་ཅིག་ཁོ་ལ་ཞེ་པོ་མང་པོ་ཁ་བཏང་སོང་། ད་ག་རེ་ཟེར། ཝའིཊ་ཀོ་ལར། ད་ཚོང་འབྲེལ་གྱི་ཁྲིམས་འགལ་གྱི་ག་ལབ་རེད། ད་ཉེས་ཆད་ཕོག་ནས་ཁོ་ཚོ་ག་བྱེད་ཐུབ་རེད། དེ་ག་ལབ་རེད། ད་པུ་རུཕ་ལབ་ནས་དེ་དཔང་རྟགས་སྟོན་ཐུབ་ཡ་དཔེ་ཁག་པོ་བྱུང་གི་རེད། ད་ག་ཡོད་ན་ཡོད་ན་ཁོ་རང་ད་ཧི་རོ་ལབ་རེད། ཡིན་ནའི་ཁོ་རང་གིས་ད་གསར་འགྱུར་གསལ་བསྒྲགས་བྱེད་དུས་ཁོ་རང་དཔོན་པོ་ཞེ་དྲག་ག་ལབ་མ་འབོ་ཤོད་ཤེས་མ། ད་ངས་ལས་ཀ་དེ་བྱས་ཡིན། ཨ་ནི་ང་ཚོ་གི་ཁྲིམས་ཀྱི་ཐག་གཅོད་དེ་ད་མི་མང་གི་ཁ་ལོ་ད་མི་12དེ་གི་གཏམ་ནི་ཡག་པོ་བྱུང་སོང་། ཨ་ནི་ཁོ་རང་སྒོ་བརྒྱབ་ཟེར་བ། ད་ཡིན་ནའི་ང་ཚོ་བསམ་བློ་ཡག་པོ་བཏང་ན་ད་པོ་ལི་ཊི་ཀལ་མོ་ཊི་ཝེ་ཤན་དེ་ད་ཡོད་པ་རེད་ད། རེད། ད་དེ་འདྲའི་ཞིག་མ་ཞེ་པོ་ཞེ་པོ་འདུག་ཁོ་གི་ད་དབྱིན་ཇི་སྐད་ཐོག་ལ་མ་ཟེར་ན་བྷྲེག་གི་བཟོ་ནས་ཞེ་པོ་འབོ་ཤོད་དུ་ཤེས་གི་མ་རེད། ཁོ་རང་འདྲ་བོ་ཡིན་ན་མངའ་སྡེ་གི་ཁྲིམས་རྩོད་པ་ཨེལ་ཝིན་བྷྲེག་ནས་ཡིན་ན་སློབ་སྦྱོང་ཡོད་རྒྱུ་དེ་འདྲ་རེད། མཐོ་སློབ་སྐད་གྲགས་ཆེན་པོ་ཧར་ཝར་ཌི་དེ་བ་ལ་པོ་རོ་སི་ཀིའུ་ཊར་བྱས་ཊེན་བྱེད་རྒྱུ་རེད། སློབ་སྦྱོང་ཡོད་རྒྱུ་དེ་འདྲ་རེད། ཁོ་རང་གི་སྐད་ཆ་མཐའ་མ་ལ་ཡ་དེ་དེ་ག་རང་རེད། ཁྲི་ཐོག་ག་ཚོད་བཅད་མི་བཅད་དེ་དེ་འདྲའི་ང་རྩ་བ་ཉིད་ནས་འབྲེལ་བ་མེད་ཟེར། དེ་ཁྲིམས་དཔོན་ཁོ་རང་རང་རེད་ཟེར། ངའི་གི་ལས་ཀ་དེ་ཁྲིམས་དེ་ཁྲིམས་ཁང་ནང་འཁྱེར་ནས་ཕེག་ཊི་ད་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་མ་གི་དྲང་ཡ་རེད། དེ་མི་ཟླ་12གི་ཐག་བཅད་ཡ་རེད། ཐག་ཡག་པོ་བཅད་སོང་། ད་ག་རང་ངའི་ལས་ཀ་ཚར་རེད་ཟེར། ད་སྐད་ཆ་རྡོག་རྡོག་ད་ག་རང་རེད་བ། ཁོ་རང་དགོས་ཡ་དེ་ཐོབ་རེད། ཨ་ནི་ཁྱོད་རང་ལ་ཡ་དེ་རེད། ཨ་རི་གི་སྲིད་འཛིན་འདྲ་བོ་ཅིག་ཁྲིམས་ཁང་ནང་ཁྲིད་ནས་ཉེས་ཅན་པའི་ཐོག་ནས་ཁྲིམས་ཐོག་ནས་ཁོ་རང་མ་གཞི་རྒྱལ་རབས་ལ་བྱུང་མྱོང་ཡོད་མ་རེད། བྱུང་མྱོང་མེད་ཟེར་གཙོ་བོ་གཅིག་ག་རེ་ཟེར་དུས་ཨ་ལས་དང་པོ་ཨ་རི་གི་རྒྱལ་རབས་ནང་ལ་སྲིད་འཛིན་ཟུར་པ་ཉེས་ཅན་པ་ཕོག་མཁན་ཌོ་ནལ་ཊམ་མ་གཞི་བྱུང་མྱོང་ཡོད་མ་རེད། ཌོ་ནལ་ཊམ་ཁོ་རང་ Unprecedented ལབ་དབྱིན་ཇི་ནང་ད། ཌོ་ནལ་ཊམ་ཁོ་རང་ཐེངས་མ་དང་པོ་རེད། ཚོགས་ཆེན་ནང་ཧང་སང་དགོས་ཀྱི་མ་རེད་པས། དེ་རེད། དེ་རེད་ད། དེ་འདུག་ཨ་ནི་ད་ལྟ་མང་པོ་ཅིག་གིས་འདི་ལབ་གི་འདུག་ང་གཉིས་གཞན་དག་ལ་མ་འདྲི་མཁན། ད་ཁོ་རང་ད་ཁྲིམས་ཐོག་ནས་ཤོར་བ། ཕེ་ལོ་ནི་གི་རེ་ཀོ་ཌི་ཉེས་ཅན་པ་ཆེ་དེ་གི་ལོ་རྒྱུས་ཁོ་རང་རང་བཞིན་བསྡད་འགྲོ་གི་རེད་བ། ད་ང་གཉིས་ཟེར་བ་ནང་བཞིན་མི་མང་དཀྱུས་མ་ཡིན་ན་གང་ཅིའི་ཐོག་ནས་དཀའ་ངལ་འཕྲད་ཡ་དེ་འདྲ་ཡོད་རེད། ལས་ཀ་མ་རག་ཡ། སློབ་གྲྭ་ཕྲུ་གུ་ཡིན་ན་པེ་ཤག་མ་རག་ཡ་དེ་འདྲ། ད་ཌོ་ནལ་ཊམ་འདྲ་བོ་ཡིན་ན་མི་དེ་ཚོ་ག་ལབ་གི་རེད། ད་སྲིད་འཛིན་ལངས་ཆོག་གི་རེད་པས་ལབ་གི་འདུག་དེ་ག་འདྲ་རེད། ད་དེ་སྐོར་སྲིད་འཛིན་ལངས་ཆོག་གི་ཡོད་མེད་ཆེད་ད་ཁོ་རང་གི་གལ་སྲིད་ད་སྲིད་འཛིན་ཐོབ་པ་ཡིན་ན་ད་ག་རེ་བྱེད་ཡ་རེད་འདུག་དེ་འདྲའི་གི་མང་པོ་བཤད་གི་འདུག་དེ་འདྲའི་སྐོར་ལ་ག་འདྲ་འདུག་ད་དེ་ང་ཚོ་ཡོངས་གྲགས་ཀྱི་ཧ་གོ་ཡ་ལ་ག་རེ་ལབ་ན་སྲིད་འཛིན་ལངས་དགོས་ཡ་ལ་ཆ་རྐྱེན་ད་གཙོ་བོ་གཉིས་ཡོད་རེད་བ། སྲིད་འཛིན་ལངས་ཆོག་ཡ་ལ་ཆ་རྐྱེན། བྱས་ཙང་ལོ་ཚད་ཅིག་ཡོད་རེད། ཨ་ནི་ཨ་རི་ད་ག་རང་མི་ཚད་ཅིག་མི་ཅིག་དགོས་ཨ་རི་སྐྱེས་སྐྱོ་ཅིག་དེ་ལས་ལྷག་ཞེ་པོ་ཁ་ལོ་ད་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ད་ན་ཅིག་མང་པོ་ཞིག་འདུག་དེབ་ལྗང་ཁུ་སྟོན་ཡ་འདྲ་བོ་དང་ཨ་ནི་ཅིག་སེམས་པ་ཐང་ཐང་དང་འཕྲོད་བསྟེན་ཡག་པོ་དང་ཚང་མ་དགོས། ད་ཨ་རི་འདི་ནང་ལ་ཨེ་འདྲས་ཡོད་ས་མ་རེད་བ། ཨ་རི་གི་ད་ཁྱོད་རང་ལ་ཡ་དེ་རེད། གསལ་བོ་ཨེ་འདྲས་བཟོས་ཡོད་ས་མ་རེད་ཁ་གསལ་བོ། ཨ་རི་གི་ཁྲིམས་ཀྱི་ནང་ལྟ་གི་དེ་གཙོ་བོ་ཁོང་ཚོ་གི་དེ་ཚོ་ཚང་མ་དྲི་བ་དྲི་གི་རེད་ལ། ཨ་རི་གི་རྩ་ཁྲིམས་ལ་ལྟ་འགྲོ་གི་དང་བཅའ་ཁྲིམས་ལ། ད་ཁོང་ཚོ་ཁྱོད་རང་ལ་ཡ་དེ་རེད། དོན་ཚན་གཉིས་གཙོ་བོ་དེ་བྱས། གསུམ་པ་དེ་ད་ལོ་35་ཡིན་དགོས་གི་ཡོད། ཨ་རི་ལ་སྐྱེས་རྒྱུ་ཡིན་དགོས་གི་ཡོད། ད་ཨ་རི་གི་ལོ་14་པ་དེ་རེ་ཟི་ཌེན་ཊི་ད་འདི་སྐྱེས་རྒྱུ་ཡིན་དུས་རེ་ཟི་ཌེན་ཊི་ཡིན་པ་བྱས་དེ་ག་རང་རེད། དེ་གཉིས་བྱས། མ་གཞི་ཨ་ནི་གི་ཨ་རི་གི་རྩ་ཁྲིམས་ནང་ལོགས་ཟེར་གི་ན་འདྲ། ཨ་རི་གི་བཅའ་ཁྲིམས་ནང་ལོགས་ཁོན་སི་ཊི་ཊུ་ཤན་ནང་ལོགས་ལ། ཉེས་ཅན་པ་ཡིན་ན་སྲིད་འཛིན་ལངས་ཆོག་གི་མ་རེད་ལབ་ཡ་འདྲ་བོ་འདུག་དེ་ནས་ཀྱི་བཙོན་ཁང་ནང་ཡོད་ན་སྲིད་འཛིན་བཟོ་ཆོག་གི་མ་རེད་ལབ་ཡ་དེ་འདྲའི་བཅའ་ཁྲིམས་ནང་ལ་ག་ཁུལ་གྱི་གསལ་ཡོད་མ་རེད། དེ་གསལ་མེད་དུས་ཙམ་པ་ལ་ཁོ་རང་སྲིད་འཛིན་མགོ་ནས་ལངས་ཆོག་ཡ་བྱས། མུ་མཐུད་ནས་ཁོ་ཕར་ཚུར་འོས་བསྡུ་གི་ཆེད་དུ་ཁྱབ་བསྒྲགས་བཟོ་འགྲོ་ཆོག་ཡ་དེ་ཁོ་རང་གི་ཐོབ་ཐང་རེད། རེད་རེད། ཡིན་ནའི་ལས་ད་དེ་ལ་ཡང་ཆབ་སྲིད་ཀྱི་ཐོག་ནས་འོས་བླུག་མཁན་མི་མང་གི་སེམས་པ་འགྱུར་བ་འགྲོ་མི་འགྲོ་དེ་མི་མང་རང་རེད་བ། ད་འོ་དེ་རེད། ད་འོ་དེ་རེད། ད་དེ་ཡིན། ད་དེ་མང་ཆེ་ཧ་གོ་རེད། ང་ཚོ་དེ་ཅིག་བརྙན་འདྲ་ཞིག་ག་ལོ་ཅིག་གསར་འགྱུར་འདྲ་ཞིག་འོ་དེ་བསྟན་ཡིན་པ། ད་གལ་སྲིད་ཌོ་ནལ་ཊམ་གི་རྒྱབ་སྐྱོར་བྱེད་མཁན་མི་100་ཡོད་ན་ད་ཁ་སང་ཉེས་ཆད་ཕོག་ནས་ཁྲིམས་ཐག་ཆོད་ནས་མི་100་གིས་ཁོ་རང་ཚོ་གིས་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་ཀྱི་མེད་ལབ་ཡ་ཅིག་ད་5%་གིས་ད། ཨ་ལེ་ལེ་ལེ། རེད་རེད། ད་དེ་མི་མང་གི་བརྒྱ་ཆ་རེད། ད་བརྟན་པོ་རེད་ཟེར་ད། རེད་རེད་རེད། དེ་རེད། ཞེ་དྲག་ཁྱད་པར་བཟོས་ཀྱི་མ་རེད། ཞེ་དྲག་ད་ཆོད་དེ་རེད། ད་ཡིན་ནའི་ལས་དེ་ནང་ནས་ད་ཁོ་རང་ད་ལྟ་ཉེས་ཅན་པ་ཆགས་ནས་ཁྲིམས་ཐོག་ནས་ཤོར་ནས་བྱུང་ཟེར་གི་ན་འདྲ། ད་དངོས་གནས་ སྒེར་ལ་ད་གྱོང་རག་ཡོད་གི། ད་ད་ལྟ་སྤྱི་ཟླ་7་པའི་ཚེས་11་ཐམ་གུ་ར་ད་ག་ག་གི་འགུལ་སྐྱོད་བཏང་ཐུབ་ཀྱི་ཡོད་མེད་དང་། ད་སོ་སོ་ཁོ་ད་ཁ་སང་བརྙན་ཐུང་ད་ང་ཚོ་ཨ་མ་དཔེ་ནམ་རྒྱུན་ཡིན་ན་ཅིག་ཁ་ཆེན་པོ་ཁ་ལ་ད་སྐད་ཆ་ཆེན་པོ་རུ་བཤད་གི་འདུག་ཅིག་སེམས་སྐྱོ་ཏེ། རེད། སྐྱོ་ངལ་རུ་མི་འདུག་རེད། ཡིན་ནའི་ད་དེ་ཟེར་བ་ན་ཁོ་རང་ལ་གྱོང་འདྲ་བོ་ཟེར་གི་ན་འདྲ། ད་ཅིག་ག་རེ་རག་གི་རེད་ཟེར་ན། ཁོ་རང་མི་སྒེར་སོ་སོ་གང་ཟག་སོ་སོ་གི་འོས་འཕེན་ཡ་ཅིག་ར། དེ་གོ་སྐབས་དེ་ཕར་ཞིག་བརླག་གི་རེད། ད་ཁོ་རང་དེ་100%། ཁོ་རང་འདྲ་བོ་ཡིན་ན་ཨ་རི་འདྲ་བོ་ཡིན་ན་ཨ་རི་འདྲ་བོ་རྩ་བའི་ཉེས་ཅན་པ་ཅིག་དེ་འདྲའི་ཕོག་པ་ཡིན་ན་མི་སྒེར་སོ་སོ་གང་ཟག་སོ་སོ་གི་འོས་བླུག་ཡ་གི་ཐོབ་ཐང་དེ་ཤོར་འགྲོ་གི་རེད། དཔེ་ཆ་བཞག་ན་ང་འདྲ་བོ་ཡིན་ན། ནིའུ་ཡོག་གི་མངའ་སྡེ་ཡིན་ན་སྤྱིར་བཏང་མངའ་སྡེ་ཚང་མ་མ་འདྲ་མ་འདྲ་ཡོད་རེད། ཉེས་ཅན་པའི་གི་ལོ་རྒྱུས་ཡིན་ན་འོས་སོ་སོ་གི་འོས་འཕེན་ཡ་དེ་ཤོར་འགྲོ་གི་རེད། ཡིན་ནའི་ད་ཕློ་རི་ཌ་ཌོ་ནལ་ཊམ་ད་ལྟ་ཕློ་རི་ཌ་གི་མངའ་སྡེ་གི་མི་ཡིན་པ་སོང་ཙང་ངས་ཁ་ཚོ་ཕློ་རི་ཌ་མངའ་སྡེ་གི་ཁྲིམས་འགྲོ་སྟངས་དེ་ཁོང་ཚོ་འགྲོ་སྟངས་ལྟར་ཡིན་ནའི་ཁོང་ཚོ་གི་གལ་སྲིད་དེ་ཉེས་ཆད་དེ་ཕོག་ད་ལྟ་ཌོ་ནལ་ཊམ་ཉེས་ཆད་ཕོག་ཚར་བ། ཨ་ནི་ཕྱི་ཟླ་7་པའི་ཏ་རིག་11་གི་ལ། ཉེས་ཆད་དེ་འདི་ཡིན་ཟེར་ལབ་གི་རེད་བ། ཉེས་ཆད་དེ་ཉེས་ཆད་ཀྱི་ཕོག་ཉེས་ཆད་དེ་གཙང་མ་མ་ཆགས་སུ་བར་དུ་འོས་བླུག་ཆོག་གི་མི་འདུག་ཁོ་རང་གི་འོས་འཕེན་ཆོག་གི་མ་རེད། ད་དཔེ་ཆ་བཞག་ན་ཕྱི་ཟླ་7་པའི་ཏ་རིག་11་ལ་ཌོ་ནལ་ཊམ་པ་ལ་ཁྱོད་རང་ཉེས་ཆད་དེ་སྒོར་མོ་50000་ཡིན་ཟེར་དཔེ་བཞག་གི་ད། སྒོར་མོ་50000་ཡིན་ལབ་ན་50000་དེ་སྤྲད་གཙང་མ་གཙང་རྐྱང་བཟོ་མ་ཚར་བར་དུ། ཁོ་སོ་སོ་སྒེར་སོ་སོ་གི་འོས་འཕེན་གི་ཐོབ་ཐང་དེ་བརླག་འགྲོ་གི་རེད། ད་ཡང་ཁོ་ཉེས་ཆད་དེ་སྤྲད་ཚར་ནས་ཨ་ནི་འོས་འཕེན་ཆོག་རེད་མུ་མཐུད་ནས། ད་དེ་གནས་སྟངས་དེ་སྐབས་སུ་ལ་ཉེས་ཆད་ག་རེ་ཕོག་གི་ཡོད་མེད་དེ་དེ་འདྲའི་རེད་བ། ཡིན་ནའི་ད་ཁོ་རང་འདྲ་བོ་མི་སྒེར་གང་ཟག་གཅིག་གི་འོས་འཕེན་གི་ཐོབ་ཐང་བརླག་མ་བརླག་དེ་ཁོ་རང་གི་ལྗིད་ཁོག་ག་ཚོད་ཙམ་བརྩི་གི་ཡོད་མེད་ཁོ་རང་གི་སྐད་ཆ་དེ་རེད་བ། འོ་ད་དེ་རྒྱབ་ལྗོངས་ཟེར་ན་ད་དངོས་ཡོད་གནས་ཚུལ་བྱུང་ཡོད་རྒྱུ་དེ་དེ་འདྲའི་འདྲ་བོ་རེད། ད་ཡག་པོ་བྱུང་སོང་། ད་ང་ཚོ་སྐོར་ར་ཅིག་རྒྱག་ཡིན་པ། ད་ཕལ་ཆེར་འགྲེལ་བཤད་ཡག་པོ་ཐེབས་པའི་རེ་བ་ཡོད། ཨ་ནི། དེ་རེད། དེ་ཟེར་ཡ་དེ་ཁྱོད་རང་གི་ད་འདི་མཐའ་མ་ལ་ཁྱོད་རང་ད་གིན་བཤད་ཡ་དེ་རེད། ནམ་རྒྱུན་འདྲ་བོ་ཡིན་ན་དངོས་གནས་ཁོ་རང་སྟོབས་ཆེན་པོ་བྱས་ཁ་བདེ་བོ་བྱས་དཔེ་ད་ཧམ་པ་ཚ་བོ་རྫིག་པོ་འདུག་ཨ། ཡིན་ན་ད་ཁ་སང་དངོས་གནས་ཁྲིམས་ཁང་ནང་མར་ཐོན་གི་དུས་ཙམ་པ་ལ། སེམས་པ་སྐྱོ་སྐྱོ་འདྲ་བོ་ཞིག་ཏོག་ཙམ་ཉག་ཆག་རྒྱུ་འདྲ་བོ་ཞིག་རེད་འདུག་བྱེད་སྟངས་དེ་ཚོ་མ་ད་ལྟ་སྤྱིར་བཏང་བརྙན་འཕྲིན་ནང་ལ་ཆ་ཚང་ལབ་གི་མི་འདུག་ག་ཟེར་ན་ཁྲིམས་ཁང་ནང་བརྙན་འཕྲིན་ཕབ་ཆོག་གི་མ་རེད། ཡིན་ནའི་ནང་ལོགས་ལ་གསར་འགོད་པ་འགྲོ་རྒྱུ་དེ་ཚོ་གི་འགྲེལ་བཤད་ག་རེ་བྱེད་ཀྱི་འདུག་ཟེར་ན། ད་ཕ་གིའི་ཚིག་ལ་གྱོད་གཞི་ཐག་གཅོད་བྱེད་མཁན་མི་ཟླ་12་དེ་གི་གྱོད་གཞི་ཚང་མ་གི་དོན་ཚན་དང་པོ་ཨ་ནི་ཌོ་ནལ་ཊམ་ཉེས་ཅན་པ་རེད་ཤག་དོན་ཚན་གཉིས་པ་ཉེས་ཅན་པ་རེད་ཤག་གསུམ་པ་ཉེས་ཅན་པ་རེད་ཤག་བཞི་པ་ཉེས་ཅན་པ་རེད་ཤག་ཟེར་དེ་ཀློག་པའི་སྐབས་སུ་ལ་ཁོ་རང་གི་ག་རེ་བྱས་སོང་ཟེར་ཡ་ལ་གསར་འགོད་པས་བཤད་གི་ཟེར་ན་ཁ་མར་འཁོར་ནས་ཁོ་རང་གི་བུ་ཞིག་འདུག་ཨ། ད་ལྟ་ཨེ་རིག་ཊམ་ཁོ་ལ་ལག་པ་ཞིག་གཏོང་བཤད་གི་གཏོང་། ཨ་ནི་ཚང་མ་ཀློག་ཚར་ནས་ཕར་ཚུར་ཞེ་དྲག་མ་ལྟ་ཡར་ལངས་ཁ་ཐུག་མགོ་སྒུར་ནས་ཐོན་འགྲོ་སོང་ཟེར་དེ་ལབ་གི་འདུག་ ཨ་ནི་མི་ཚང་མ་གི་སེམས་པ་སྐྱོ་རྒྱུ་གི་རྣམ་པ་འདུག་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་དེ་མ་ཚད་གི་འཕྲུལ་འཁོར་གི་ཤོག་ལོག་མ་ཐོན་ཚར་དུས་པར་མང་པོ་འགྲོ་གི་འདུག་ཅིག་དངོས་གནས་ཀྱི་ད་སེམས་ཤུགས་ཆག་རྒྱུ་ད་སེམས་ཤུགས་ཆག་རྒྱུ་ཟེར་ན་ཏག་ཏག་བསྡད་གི་མེད་མི་ཤེས་དེ་ཡིན་ནའི་དེ་ཚེ་ཉག་ཆག་རྒྱུ་གི་རྣམ་པ་འདྲ་བོ་ཅིག་ཁོ་རང་རེད་དེ་འདུག་ད་ཆོག་མཆན་ད་ཤོར་བ་ད། ད་ཡིན་ནའི་ད་ཁྱོད་རང་ང་ཚོ་སྐད་ཆ་མང་པོ་བཤད་ཚར་རེད། ད་འོས་བསྡུ་ལངས་ཆོག་པའི་མ་ཆོག་དང་ད་ད་ལྟ་གནས་ཚུལ་མང་པོ་གོ་གི་རེད་བ་ད། ད་ཤོར་ཤོར་རེད། ཡིན་ནའི་ཁོ་རང་ཚོ་གི་ཁོ་རང་གི་ད་ད་ནང་ཞོགས་ཀྱི་ནས་ཁོ་རང་གི་ཁོ་རང་ལ་ག་རེ་མི་གཏོང་ཡ་འགོ་བཙུགས་གི་འདུག་ཟེར་ན་ཁོ་རང་ཁོ་རང་རང་ང་ཆབ་སྲིད་བཙོན་པ་ཡིན་ལབ་གི་ད། ཚིག་བེད་སྤྱོད་བཏང་ན་ཆབ་སྲིད་བཙོན་པ། ད་ང་དེ་ཆབ་སྲིད་བཙོན་པ་ལབ་དེ་དངོས་གནས་ང་ཚོ་བོད་པའི་ནང་ལ་ཆབ་སྲིད་བཙོན་པ་ཁང་དེ་ཡོད་ར། ད་ང་ཚོ་དེ་དང་དངོས་ཡོད་གནས་ཚུལ་གྱི་ཆབ་སྲིད་བཙོན་པ་ར། ད་ཁོ་རང་རང་གི་ཌོ་ནལ་ཊམ་པ་ག་ལབ་གི་འདུག་ང་ཆབ་སྲིད་བཙོན་པ་ཡིན། ང་ཆབ་སྲིད་བཙོན་པ་བཟོ་མཁན་དེ་མང་གཙོ་ཚོགས་པ་རེད། ཨ་ནི་ང་ཤོར་སོང་། ད་ལྟ་འདི་ཁྲིམས་ཁང་ནང་ནས་ང་ཤོར་སོང་། ང་ལ་ནག་ཉེས་རྩ་བ་ཉིད་ནས་མེད། ཡིན་ནའི་ང་ཤོར་སོང་། ཡིན་ནའི་ང་ཚོ་ཤོར་ན་གལ་མི་འདུག་འོས་དངོས་གནས་གྲུབ་འབྲས་དངོས་གནས་རྒྱལ་ཁ་དངོས་གནས་དེ་ཕྱི་ཟླ་11གི་ཏ་རིག་5ལ། ཚེས་པ་5ལ་བྱུང་གི་རེད། ད་ཕྱི་ཟླ་11གི་ཚེས་པ་5དེ་སྲིད་འཛིན་གྱི་འོས་བསྡུ་གི་དུས་སྐབས་ཟེར་བ། ད་རྡོག་རྡོག་བཤད་ན་ཁོ་གི་འོས་5ཐོབ་གི་རེད་ལབ་ཡ་དེ་ཁོ་སྐད་ཆ་དེ་རེད་བ། ཁྲིམས་ཁང་ནང་ནས་ང་ཤོར་སོང་། ཁྲིམས་ཁང་སྡུག་ག་རེད་ཤག་ཁྲིམས་ཁང་རྦད་དེ་ག་རེ་ཟེར་གི་ད་ཁྲིམས་ཁང་གི་དྲང་པོ་བདེན་པ་བྱས་མ་སོང་། འདྲ་མི་འདྲ་སྡུག་ག་ལབ་གི་འདུག་ཨ་ནི་ང་ལ་རྒྱལ་ཁ་དངོས་གནས་དྲང་བདེན་དངོས་གནས་དེ་ཕྱི་ཟླ་11གི་ཏ་རིག་5ལ་སླེབས་གི་རེད་ཟེར་ཁོ་རང་གི་སྐད་ཆ་དེ་བཤད་གི་འདུག་ཨ་ནི་དེ་མ་ཟད་ཁོ་རང་གི་ང་ཆབ་སྲིད་བཙོན་པ་ཡིན། མང་གཙོ་ཚོགས་པའི་ང་སྡུག་ག་བཟོ་རེད། དེ་འདྲ་ལབ་གི་འདུག་ད་ཁོ་རང་གི་རྒྱབ་ལྗོངས་འདྲ་བོ་དེ་ད་ཁ་རྩང་གི་ཐག་གཅོད་འདྲ་བོ་དེ་དེ་འདྲ་རེད། ད་རྣམ་པ་ཚོ་ཕལ་ཆེར་གསར་འགྱུར་དེ་ཚོ་ལྟ་བསྡད་ཡོད་རེད། ཨ་ནི་ཅིག་བསམ་ཚུལ་འདྲ་བོ་ཡོད་ན་དེ་མ་དེ་མཁྱེན་བྱེད་རོགས་བྱེད་རོགས། ཨ་ནི་དྲི་བ་དེ་འདྲ་ཡོད་ན་དྲི་རོགས་བྱེད། ང་ཚོའི་འགྲེལ་བཤད་ཨོ་ཡག་པོ་བྱུང་ཡོད་རེད། རེད་རེད། ད་ལྟའི་ང་གཉིས་ཀྱི་འགྲེལ་བཤད་མང་པོ་བྱས་ན་ཡང་རིང་པོ་ཆགས་ཀྱི་འདུག་རྣམ་པ་ཚོ་ད་ལྟ་ང་གཉིས་ཀྱི་ཇུ་རི་ལབ་དེ་ཡང་འདུག་གྱོད་གཞི་ཐག་གཅོད་བྱེད་མཁན་གྱི་ཚོགས་ཆུང་དེ་སྐོར་ལ་མང་པོ་ཡང་གསལ་བོ་ཧ་གོ་མཁན་འདྲ། རྣམ་པ་ཚོས་ང་གཉིས་ཀྱི་བརྙན་ཐུང་སྔོན་མ་དེ་ཚོ་ལྟ་ན་ང་གཉིས་ཀྱི་གྷི་རན་ཌི་ཇུ་རི་ག་རེ་ཡིན་མིན། ཇུ་རི་གྱོད་གཞི་ཐག་གཅོད་བྱེད་མཁན་དེ་ག་རེ་ཡིན་མིན། ག་འདྲས་སེ་བསྐོ་གི་ཡིན་མིན་དེ་སྐོར་ལ་མང་པོ་ཞིག་བཤད་བཤད། རྩ་བའི་གི་ཅིག་ཅིག་ཧོ་དེ་ཁ་ལ་མི་མང་མི་12ཀྱི་ཐག་བཅད་ཟེར་ར་ཁྱད་མཚར་འདྲ་ཞིག་འདུག་ཡིན་ན་ད་ཨ་རིའི་ཁྲིམས་ཀྱི་འགྲོ་སྟངས་ཁོ་རང་དངོས་ཡོད་གནས་ཚུལ་དེ་ག་རེ་ག་རེ་ཡིན་མིན་དེ་མི་མང་དཀྱུས་མ་ལ་མི་12ལ་ཨ་ནི་ཐག་གཅོད་བྱས་དེ་བྱས་བྱས་དེ་ཐག་གཅོད་བྱས་ཚར་དུས་ཙམ་པ་ལ་ཨ་ནི་ཉེས་ཆད་དེ་ག་འདྲས་གཏོང་དགོས་ཀྱི་མིན་ཁྲིམས་དཔོན་གྱིས་ཐག་བཅད་འགྲོ། དེ་ཁྲིམས་ཀྱི་འགྲོ་སྟངས་རང་རེད། དེ་འདྲ་རེད་ད། ད་ང་དེ་ད་ང་ཚོ་མཇུག་སྒྲིལ་ར། ད་ལྟ་ཧོབ་དེ་དྲན། ད་ལྟ་ཁྲིམས་ཀྱི་ཉེས་ཆད་ཕོག་རྒྱུ་ཡང་ད་ལྟ་ཁེ་སི་གཉིས་ད་ལྟ་འགྲོ་བཞིན་པའི་ད་ལྟ་ཁོ་རང་ཉེས་ཅན་པས། འོ་ད་ལྟ་དེ་ཡོད་རེད་ཡོད་རེད། ཡིག་ཆ་ཅིག་དང་ཨ་ནི་ཇོར་ཇི་ཡ་ལ་མངའ་སྡེ་ལ་ཡོད་རེད་ཡོད་རེད་ཡོད་རེད། ད་དེ་ནི་ཕལ་ཆེར་དེ་འོས་དེ་ཚོ་འོས་བསྡུ་སྔོན་སླེབས་མ་རེད་ལབ་འདུག་ར། དེ་ཚོ་འོས་བསྡུ་སྔོན་སླེབས་ཀྱི་མ་རེད་ལབ་གི་ད། ད་ལྟ་ཚང་མ་འགྲོ་བཞིན་པ་རེད། ཨ་ནི་ད་དེ་ད་ག་རང་མཚམས་བཞག་ཨ་ནི་ཅིག་དགའ་རྟགས་སྐྱོན་རོགས་བྱེད། ཨ་ནི་དེ་མཆན་དེ་འདྲ་བསམ་ཚུལ་དོན་དེ་ཡིན་ན་མཆན་བྲིས་ན་འགྲིག་ར། མཆན་བྲིས་མཁན་བསམ་ཚུལ་ཨ་ནི་བཀའ་བཀྱོན་གཏོང་མཁན་ག་རེ་ཡིན་ན་རྣམ་པ་ཚོ་དེ་གི་བྲི་རོགས་བྱེད་དུ་དཔེ་ཕན་ཐོགས་འདུག་ཨང་། ཁ་ཤས་ན་ཁ་ཤས་བཀའ་བཀྱོན་གཏོང་མཁན་འདུག་ཨ་ནི་ཕན་ཐོགས་གི་འདུག་ཡར་རྒྱས་གཏོང་རོགས། རྣམ་པ་ཚོ་བསམ་ཚུལ། ཡིན་ནའི་མི་ལ་ཅིག་གནག་སེམས་མ་བྱེད་རོགས་བྱེད། བསམ་ཚུལ་ག་རེ་ཡིན་ན་བྱེད་རོགས་བྱེད། དེ་དུ་ཨ་ནི་ད་ལྟ་དྲིལ་བུ་དེ་མགོ་ལ་མནན་རོགས་བྱེད་རོགས། རེད་རེད། དྲིལ་བུ་དེ་མགོ་མནན་པ་ཡིན་ན་ང་གཉིས་ཀྱི་རྗེས་མ་བརྙན་གསར་པ་བླུག་གི་དུས་ཙམ་པ་སོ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 ་ལག་ཐོག་ཁ་པར་ནང་ལ་ད་ག་རང་ཁ་ཐུག་ཨང་བདེ་ཆེན་དང་བདེ་ཆེན་གྱི་བརྙན་གསར་པ་བླུག་བཞག་ཟེར་ཐོན་ཡོང་གི་རོགས། དེ་མ་ཤེས་མི་སྲིད་ཀྱི་མི་རྣམ་པ་ལྷན་རྒྱས་ཚོ་ཚང་མ་ཐུགས་རྗེ་ཆེ།